རྒྱ་ནག་གི་དཔྱད་བརྗོད་པ་ཧུའུ་ཞི་ཅིན་གྱིས་ཉེ་ཆར་བྱུང་བའི་དོན་རྐྱེན་གཉིས་གསེས་དཀྲུག་བྱས་ཏེ། རྒྱ་ནག་ཏུ་ཨ་རི་ལས་ཀྱང་ཕྱི་རྒྱལ་གྱི་ཚོང་ལས་ལ་རང་དབང་གི་ཁོར་ཡུག་ཡོད་པའི་འགྲེལ་བརྗོད་བྱས། ཁོས་ཕྱི་ཟླ་3་པའི་ཚེས་27་གི་ཉིན་འཕྲིན་ཐུང་སྤེལ། ཊུ་ཝི་ཊར་གྱི་སྤྱི་ཁྱབ་འགན་འཛིན་ལ་ཨ་རིའི་ནང་དུ་འདྲི་ཞིབ་བྱས་པའི་སྐབས་དེར། ཀུ་ཤུའི་སྤྱི་ཁྱབ་འགན་འཛིན་ལ་པེ་ཅིན་དུ་ཡོད་པའི་ཀུ་ཤུའི་ཚོང་ཁང་དུ་དགའ་བསུ་བྱས་ཡོད། རྒྱལ་ཁབ་གཉིས་སུ་བསམ་བློ་ཧེ་བག་ཆེ་བ་ལ་ཞེས་འཁོད། འདི་ནི་ལོག་འགྲེལ་རེད། ཟུར་ཟའི་རྣམ་པ་ལྡན་པ་ཞིག་ནི། ཁོང་གི་འཕྲིན་ཐུང་དེ་ཆེས་འཕྲིན་ཊུ་ཝི་ཊར་གི་སྟེང་སྤེལ་ཡོད་པ་དང་། ཨ་རིའི་འཕྲིན་ཐུང་ཁེ་ལས་དེ་ནི་2009་ནས་བཟུང་རྒྱ་ནག་ཏུ་བེད་སྤྱོད་བྱེད་མི་ཆོག་པ་བཟོས་ཡོད། བཀག་འགོག་བྱས་པ་ནི་ཆེས་འཕྲིན་ཊུ་ཝི་ཊར་གཅིག་པུ་མིན། དེ་མིན་རྒྱ་ནག་ཏུ་བཀག་འགོག་བྱས་ཡོད་པའི་ཨ་རིའི་དྲ་ལམ་ཁེ་ལས་དང་ཡང་ན་ཞབས་ཕྱིའི་ལས་རིགས་གཞན་དག་ནི། རྒྱ་ནག་གིས་ད་རུང་ཨ་རིའི་གསར་ལམ་ཆེ་ཁག་འགའ་ཞིག་ཀྱང་བཀག་འགོག་བྱས་ཡོད། ནིའུ་ཡོག་དུས་བབ་དང་ཝ་ཤིང་ཏོན་ཡིག་ཟམ། ནོར་སྲིད་ཚགས་ཤོག་བྷི་ལུམ་བྷར་གྷ། དུས་བབ། ཨ་རིའི་རྒྱལ་ཡོངས་རླུང་འཕྲིན་ཁང་ངམ་NBC། ཨ་རིའི་རླུང་འཕྲིན་ཁང་དང་དེའི་ཡན་ལག་གི་ལས་ཁུངས་སོགས་ནང་དུ་ཚུད་ཡོད། རྒྱ་ནག་གིས་མེ་འགོག་རྩིག་གྱང་ཆེན་མོ་ཟེར་བའི་ལས་གཞི་བཀོལ་ནས་དེ་དག་བཀག་འགོག་བྱས་ཡོད་པ་དང་། བཤེར་འགོག་གི་མ་ལག་དེ་ཡིས་ཕྱི་རྒྱལ་གྱི་དྲ་ཚིགས་ཁག་ལ་རྒྱ་ནག་དམར་ཤོག་ཚོགས་པའི་དབང་སྒྱུར་ལ་གནོད་པའི་བརྗོད་ཚིག་ཡོད་མེད་ཀྱི་ཞིབ་བཤེར་བྱས་ཏེ་བཀག་འགོག་བྱས་པ་རེད། དེར་མ་ཟད་སྤྱི་ནས་བཤད་ན། རྒྱ་ནག་ཏུ་ཡོད་པའི་ཨ་རིའི་ཚོང་ལས་དག་ལ་ནི་ཨ་རིའི་ནང་ཡོད་པའི་རྒྱ་ནག་གི་ཚོང་ལས་དག་ལས་དམ་དྲག་ཤུགས་ཆེན་པོ་ཞིག་ཡོད། རྒྱ་ནག་གི་བཀག་སྡོམ་གྱི་ཁྲོད་དུ་མ་རྩ་འཇོག་པའི་ཚད་བཀག་དང་། ཡིན་གཅིག་མིན་གཉིས་ས་གནས་ཀྱི་ཁེ་ལས་དང་མཉམ་ལས་བྱེད་དགོས་པ། ཚན་རིག་ལག་རྩལ་མཁོ་སྤྲོད་བྱེད་དགོས་པ་སོགས་ཡོད་པ་རེད།